ཨོ་ཨ་ནི་ཡང་གི་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་འདི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་175དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་175གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ན་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ག་རེ་ཟ། ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་ལ། ད་དང་པོ་ད་ང་ཚོ་ག་རེ་མགོ་ཚོས་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ཡུཀ་རེན་ཤར་ལྷོ་ནང་ལ་ཡིན་ན་རེད། ཡང་མིན་ན་ཡུཀ་རེན་བྱང་ཤར་དེ་ཚོ་ནང་ལ་ཨ་ནི་ད་དེ་འདྲ་གི་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གལ་ཆེ་བོ་ག་རེ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཡིན་གཅིག་མིན་གཅིག་མགོ་ཚོས་དགོས་འདུག་བསམ་འདུག་བ། ད་འདི་མགོ་ཚོས་དགོས་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཡིན་ན་རེད། ཡང་མིན་ན་དམིགས་བསལ་གྱི་ད་ད་ལས་དེ་འདྲ་སྤྱི་ཟླ་9པ་གི་ད་ཚེས་6དེ་ཚོ་ནས་འགོ་བཙུགས་བྱས་ཨ་ནི་ད་ལྟ་ང་ཚོ་ད་ཡུཀ་རེན་ཤར་ལྷོ་ནང་ལ་ཡིན་ན་རེད། ཡང་མིན་ན་ཡུཀ་རེན་བྱང་ཤར་དེ་ཚོ་ནང་ལ་ཨ་ནི་ད་ཉི་མ་ཉི་མ་ལ་དེ་འདྲ་གི་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་ཕའི་ནང་ལ་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་ལ། ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལྷོ་ཡིན་ན་རེད། ཡང་མིན་ན་ཡུཀ་རེན་བྱང་ཤར་ལ་དེ་གནས་སྟངས་ག་རེ་ཞིག་འདུག་ལབ་མཁན་ཡིན་གཅིག་མིན་གཅིག་ལྟ་དགོས་འདུག་བསམ་འདུག་བ། དེ་བྱས་ན་ད་ད་ལྟའི་ཆ་ལ་ཕེ་ང་ཚོ་ག་རེ་ཟ་དེ་གི་ཡུཀ་རེན་ཤར་ནང་ལ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་ཤར་ནང་གི་གནས་སྟངས་འདྲ་བོ་དེ་ད་ག་ལ་གང་འཚམ་འདྲ་བོ་ཞིག་ད་ངས་ནི་དང་པོ་དུ་བརྙན་ཐུང་དེ་ད་174ནང་ལ་བཤད་པ་ཙམ་ཞིག་འདྲ་བོ་མེད་དོ། ཨ་ནི་ཡང་དེ་འདྲ་གི་ཕའི་ནང་ལ་འགྱུར་བ་གལ་ཆེ་བོ་འདྲ་བོ་དང་ཨ་ནི་གནས་ཚུལ་གསར་བ་དེ་འདྲ་ད་ད་ལྟའི་ཆར་དམིགས་བསལ་ཅིག་གལ་མི་འདུག་རེད་བ། ད་དེ་ཡང་ད་ངས་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་གསར་བ་དེ་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་གཅིག་ལ་ཡང་གཅིག་ལ་ཞེ་པོ་རྒྱལ་ཁ་ཐོབ་པ་དང་ཨ་ནི་གཅིག་ཞེ་པོ་ཕམ་ཡས་ཀྱི་དེ་འདྲའི་གནས་ཚུལ་ཅིག་ལ་གོ་ཡས་ཙམ་མ་གཏོགས་ཡང་ཨ་ནི་དེ་འདྲའི་ཕའི་ནང་ལ་ཁོ་གཉིས་འཛིང་ཡས་མཚམས་བཞག་བཤད་འདྲ་བོ་དང་ཨ་ནི་ཡང་ཕན་ཚུན་གཉིས་ལ་དེ་འདྲའི་གཏོར་སྐྱོན་བཏང་གི་མི་འདུག་ལབ་ནི་དེ་འདྲ་གལ་ལབ་ཀྱི་ཡོད་མ་རེད་བ། ད་དེ་དག་ཉི་མ་རྟག་པར་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་དེ་འདྲ་གི་ཡང་གནས་ཚུལ་གལ་ཆེ་བོ་དཔེར་ན་གཅིག་ཞེ་པོ་ཤོར་རྒྱུ་དང་ཨ་ནི་གཅིག་ཞེ་པོ་ཕམ་རྒྱུ་གི་དེ་འདྲའི་གནས་ཚུལ་ཅིག་ད་ལྟའི་ཆ་ལ་ཤར་ཡུཀ་རེན་ན་དམིགས་བསལ་ཅིག་གལ་མི་འདུག་རེད་བ། དེ་བྱས་ན་ད་ད་ལྟའི་ཆ་ལ་དམིགས་བསལ་དེ་འདྲ་ག་རེ་ཟ་ང་ཚོ་ད་གང་ལྟར་མི་མང་པོ་ཞིག་གིས་དོ་སྣང་བྱེད་ས་ནས་ཡང་མིན་ན་དེ་འདྲ་གི་གསར་ཁང་མང་པོ་ཞིག་དོ་སྣང་བྱེད་ས་དེ་ག་པར་ཆགས་རེད་ཟེར་ན་ཨ་ནི་ཡུཀ་རེན་བྱང་ཤར་ནང་ལ་ཆགས་ཀྱི་ཡོད་རེད། ད་དེ་ག་རེ་ལབ་ན་ཨ་ནི་ད་ལྟ་མདང་དགོང་དང་ད་གང་ལྟར་ཉི་མ་གཉིས་གསུམ་གྱི་རིང་ལ་ཨ་ནི་ད་ལྟ་ཡུཀ་རེན་དམག་མི་ངོས་ནས་གང་ལྟར་ཕར་ར་ཤི་ཡའི་དམག་མི་ཤུགས་ཆེ་བོ་ཞིག་འཛིང་རྗེས་ཨ་ནི་ཕར་ནས་ཚུར་གང་ལྟར་ཁ་སང་ཉི་མ་ཕར་ཤོར་རྒྱུ་དེ་འདྲ་གི་ས་ཁུལ་གལ་ཆེ་བོ་དང་ཨ་ནི་གྲོང་ཁྱེར་གལ་ཆེ་བོ་མང་པོ་ཞིག་ལེན་ས་ཚང་མ་དེ་ཡུཀ་རེན་བྱང་ཤར་ནང་ལ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་ཡུཀ་རེན་གྱི་ངོས་ནས་ཡང་འགོ་ནས་དེ་འདྲ་གི་ས་ཁུལ་ཚུར་ད་ལེན་ཡ་ཡིན་ན་ཡང་མིན་ན་གྲོང་ཁྱེར་ལེན་ཡང་མིན་ན་དེ་འདྲ་གང་ལྟར་ཚུར་ལེན་ཡ་དེ་ཚོ་མང་ཆེ་བ་ཞིག་ད་ལྟ་ཡུཀ་རེན་བྱང་ཤར་ནང་ལ་སླེབས་བསྡད་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་དེ་འདྲ་གི་ད་ང་ཚོ་གསར་ཁང་གལ་ཆེ་བོ་ཡིན་ན་ཡང་མིན་ན་གང་ལྟར་མི་མང་པོ་ཞིག་དོ་སྣང་བྱེད་ས་དེ་ད་ལྟའི་ཆ་ལ་ཡུཀ་རེན་བྱང་ཤར་ནང་ལ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ད་ཡུཀ་རེན་བྱང་ཤར་ལ་ད་དུང་ངས་རྡོག་རྡོག་ག་པར་ལབ་ཀྱི་རེད་ཟེར་ན་ཨ་ནི་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་ཧར་ཀིབ་འདྲ་བོ་དེ་ཚོ་ཡང་མིན་ན་ཧར་ཀིབ་འགྲམ་ཚོ་ལ་ཡོད་རྒྱུ་དང་དེ་འདྲ་ཨེ་ཟུམ་འདྲ་བོ་དང་ཨ་ནི་ཀུ་པེན་ས་ལབ་མཁན་གྲོང་ཁྱེར་འདུག་བ། འོ་དེ་ཚོ་ཚང་མ་གང་ལྟར་ད་ཡུཀ་རེན་བྱང་ཤར་ནང་ལ་ཡོད་རྒྱུ་རོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་འགྱུར་བ་གལ་ཆེ་ཤོས་འདྲ་བོ་དང་ཨ་ནི་གནས་ཚུལ་གསར་བ་མང་ཆེ་བ་ཞིག་ཨ་ནི་དེ་ཚོ་གི་གང་ལྟར་ཁུལ་དེ་ཚོ་ནས་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་གང་ལྟར་ད་ལྟའི་ཆར་ཡང་ཕའི་ནང་ལ་ག་ས་དེ་ད་དེ་ཡུཀ་རེན་བྱང་ཤར་ནང་ལ་ཡང་ད་ལྟ་རང་གི་གནས་ཚུལ་ལྟ་བ་ཡིན་ན་ཨ་ནི་ཡང་དེ་འདྲ་གི་ད་འགྱུར་བ་གལ་ཆེ་དེར་གལ་མི་འདུག་རེད་བ། ད་དེ་རྡོག་རྡོག་བཤད་པ་ན་ད་མདང་དགོང་དུ་ད་ཡུཀ་རེན་གྱི་ངོས་ནས་ག་ལ་གང་འཚམ་དེ་ནས་གི་ད་ས་ཁུལ་ཡིན་ནའི་གྲོང་ཁྱེར་མང་པོ་དེ་ནས་ཚུར་ལེན་རེད་བ། ཨ་ནི་དེ་ཚོ་ཙམ་མ་གཏོགས་ཡང་ད་ལྟའི་ཆར་ལ་འགོ་ནས་དེ་འདྲ་གི་གྲོང་ཁྱེར་ཡིན་ན་རེད་ཡང་མིན་དེ་འདྲ་གི་ད་ས་ཁུལ་གལ་ཆེ་དེ་འདྲ་ལེན་པའི་གནས་ཚུལ་དེ་འདྲ་གལ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ལ་ཕའི་གང་ལྟར་ཡུཀ་རེན་ཤར་ནང་ལ་ཡིན་ན་རེད་གང་ལྟར་ད་ཡང་མིན་ཡུཀ་རེན་བྱང་ཤར་དེ་ཚོ་ཚང་མ་ནང་ལ་དེ་འདྲ་གི་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་གལ་ཆེ་བོ་ད་ལྟའི་ཆར་དམིགས་བསལ་ཅིག་གལ་མི་འདུག་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་གང་ལྟར་ཡུཀ་རེན་ལ་ཚུར་རྒྱལ་ཁ་ཐོབ་ཡ་དེ་མ་གཏོགས་ཨ་ནི་ཡང་དེ་ནས་ཡང་རྒྱལ་ཡ་ད་ལྟ་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ཤག་ལབ་མཁན་དེ་འདྲ་གལ་དམིགས་བསལ་ཅིག་མི་འདུག་རེད་བ། ད་ཡིན་ན་ཡང་དེ་གི་ཤུགས་ལ་ཡང་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་འཛིང་བྱས་ཚུར་ས་ཆ་ལེན་དུ་མཚམས་བཞག་ཡ་དེར་གལ་ལབ་ཀྱི་ཡོད་མ་རེད། ད་ལྟ་ད་རུང་མུ་མཐུད་ཕའི་ལ་འཛིང་ཡ་འདྲ་བོ་ཅིག་ཆགས་བསྡད་རེད་བ། དེ་ཅང་ད་དེ་མཉམ་དུ་ད་ང་ད་རུང་གལ་ཆེ་བོ་ཞིག་ག་རེ་དེ་ཉིད་འཕྲོ་སོང་ལབ་ན། ཨ་ནི་ད་ད་ལས་ད་ལྟ་གང་ལྟར་ཉི་མ་ལྔ་དྲུག་ནང་ལ་ད་གང་ལྟར་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ཤུགས་ཆེ་བོ་འཛིང་བྱས་ཨ་ནི་ཕ་ནས་ཚུར་ས་ཁུལ་རེད་གྲོང་ཁྱེར་མང་པོ་ཞེ་བོ་ཞིག་ ད་གྲོང་ཁྱེར་མང་པོ་ནང་ག་ད་གྲོང་ཁྱེར་ག་ལ་གང་ཚུར་ལེན་ཡ་རེད་བ། འོ་ད་དེ་ཁོ་ཚོ་གི་ག་ཚད་ཅིག་ལེན་ཡ་རེད། ཨ་ནི་ས་ཆའི་རྒྱ་ཁྱོན་ག་ནས་ག་ཚད་ཅིག་ལེན་ཡ་ལབ་མཁན་སྐོར་ལ་ས་བཀྲ་ཆུང་ཆུང་ཅིག་བསྟན་ན་བསམ་སོང་བ། ད་དེ་ཡང་བལྟས་པ་ན་ཡང་དེ་གསལ་བོ་གོ་ཚད་ཀྱི་ཁྱད་པར་ཅིག་བཟོ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ངས་དང་པོ་དེ་ལ་ས་བཀྲ་ཅིག་བསྟན་ན་བསམ་སོང་བ། ད་སྤྱིར་བཏང་དེ་གི་ས་བཀྲ་དེ་མདང་དགོང་སྤྱིར་བཏང་གི་བརྙན་ཐུང་174ནང་ལ་བསྟན་ཡ་རེད། ཡ་དེ་ཡིན་ན་དེའི་སྐབས་སུ་ངས་ཞེ་དྲག་ཞེ་དྲག་འགྲེལ་བཤད་ཅིག་གས་རྒྱག་ག་བྱུང་མ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ངས་ས་བཀྲ་དེ་བསྟན་རྗེས་ཨ་ནི་འགྲེལ་བཤད་ཅིག་དང་ཐུང་ཐུང་ཅིག་རྒྱབ་ན་བསམ་སོང་བ། དེ་བྱས་ད་ས་བཀྲ་དང་པོ་གི་ས་བཀྲ་བསྟན་དགོས་རེད་བ། ད་ས་བཀྲ་དེ་ལ་ལྟ་དང་རེད་བ། ཨ་ནི་ད་དེ་གི་ས་བཀྲ་དེ་ནང་ལ་ད་ང་ཚོ་ག་ལ་བ་དེ་འདྲ་གི་ཚོན་མདོག་ལྟ་མ་སོང་ན་ཚོན་མདོག་དམར་པོ་ཞིག་དང་ཡང་མ་ཚོན་མདོག་ཏིག་ལྗང་ཁུ་བཟོ་ར། ད་དེ་ཏག་ཏག་ཆགས་མ་སོང་ཡིན་ལྗང་ཁུ་ཡིན་དང་ཡང་མ་ན་ད་དེ་ག་ལ་ང་ཚོ་གི་མུ་མེན་མདོག་ལབ་ག་རེ། ད་དེ་ཏག་ཏག་ཅིག་ག་ད་ཚོན་མདོག་མགོ་ཚོས་མ་སོང་རེད་བ། ད་གང་ལྟར་ག་རེ་ཡིན་མ་ཚོན་མདོག་དམར་པོ་ལབ་མཁན་དེ་ཚང་མ་མགོ་ཚོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ས་བཀྲ་གཞན་པ་དེ་ལ་ལྟ་བ་ན་ཨ་ནི་དམར་པོ་དེ་རྒྱ་ཆེ་བོ་ཞེ་པོ་ཅིག་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་དམར་པོ་རྒྱ་ཆེ་རྡོག་རྡོག་བཤད་ན་ཚང་མ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་དང་གྲོང་ཁྱེར་དེ་ཚོ་ཟ་རྒྱུ་ཆགས་ཀྱི་ཡོད་རེད། ད་རྡོག་རྡོག་བཤད་ན་དམར་པོ་ཚང་མ་ར་ཤི་ཡའི་ཐོབ་རྒྱུ་དང་ར་ཤི་ཡའི་ཟ་རྒྱུ་ཆགས་ཀྱི་རེད་བ། ཨ་ནི་ད་དེ་གི་རྗེས་ལ་མེད་ག་ད་དེ་ང་ཚོ་ས་བཀྲ་དེ་གི་ཆ་ཤས་གཉིས་པ་དེ་ལ་ལྟ་བ་ཡིན་ན་ཨ་ནི་དམར་པོ་དེ་ཆུང་རུ་ཞེ་པོ་འགྲོ་ཡ་དང་ཨ་ནི་ཚོན་མདོག་གཞན་པ་ལྗང་ཁུ་དེ་ཞེ་པོ་ཅིག་ཡར་མང་རུ་འགྲོ་ཡ་རེད། རེད་བ། འོ་ད་དེ་ག་ལེ་སྟེང་ལ་ན་ཨ་ནི་ད་ད་ལའི་ཉི་མ་ལྔ་དྲུག་ཡིན་ན་རེད། ཡང་མ་ཉི་མ་དྲུག་བདུན་གྱི་ནང་ལ་ཨ་ནི་ཡུཀ་རེན་དམག་མི་ཞིག་ངེས་ནས་ཨ་ནི་ད་ལྟ་ཡུཀ་རེན་བྱང་ཤར་ནང་ལ་ཕར་ར་ཤི་ཡའི་དམག་མི་ལ་ཞེ་པོ་ཅིག་འཛིང་རྗེས་ཨ་ནི་ཚུར་ལེན་རྒྱུ་གི་ས་ཆ་དེ་ཚོ་ཆགས་ཡོད། ད་ག་ཚོད་ལེན་ཡིན་མིན་དེ་ད་ང་ཚོ་ས་བཀྲ་ན་དཔེ་གསལ་པོ་མཐོང་གི་རེད་ད། རེད་བ། དཔེར་ན་འདི་གི་ས་བཀྲ་ཚོ་ནང་ལ་དཔེར་ན་ག་རེ་ཚུད་ཡོད་ཟེར་ན་གྲོང་ཁྱེར་གལ་ཆེ་བོ་དེ་དག་ཨེ་ཛུམ་འདྲ་བོ་དང་ཀུ་པེན་ས་ཚང་མ་ད་ཚུད་ཡོད། ཚང་མ་ཚུར་ཡུཀ་རེན་གྱིས་ལེན་ཡོད། ཁ་སང་གི་མ་ལེན་གྱི་སྐབས་སུ་ད་ཐིག་དམར་པོ་ཆེ་རེད་བ། འོ་དེའི་སྐབས་སུ་ཐིག་དམར་པོ་ནང་ལ་ད་གྲོང་ཁྱེར་གལ་ཆེ་བོ་ཀུ་པེན་ས་འདྲ་བོ་རེད། ཨ་ནི་ད་ཨེ་ཛུམ་རེད། ཨ་ནི་དམིགས་བསལ་ད་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཀྱི་ནང་ས་ཆ་མང་པོ་དེའི་ནང་ཚུད་དེ་རེད་བ། ད་ཡིན་ན་ད་ལྟའི་ཆར་ཡུཀ་རེན་དམག་མི་ངོས་ནས་དེ་ཚུར་ལེན་པ་སོང་ཙང་ཨ་ནི་ས་བཀྲ་དམར་པོ་དེ་ཆུང་རུ་ཞེ་པོ་ཞིག་བཏང་ཡ། ད་དེ་གི་ཤུགས་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ཞེ་པོ་ཞིག་ལེན་ཡོད་དེ་ད་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ངས་ཡང་དེ་གསལ་པོ་ཆགས་ཡོད་དེ་ཞིག་བསྟན་རོགས། ཨ་ནི་དམིགས་བསལ་ད་ས་བཀྲ་དེ་ཡང་ད་ལྟ་ང་ཚོ་BBCནང་ལ་བསྟན་ཡོད། BBCནང་ལ་ད་དེ་རིང་ལས་ཀ་བྱེད་མཁན་ཁོ་ཚོ་དཔེ་དཔྱད་ཞིབ་དཔྱད་པ་བྱས་བྱས་ཨ་ནི་བསྟན་ཡོད་ཅིག་ཆགས་བསྡད་ཡོད་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་མདང་དགོང་ད་ལྟ་འདི་ག་རེ་ཟ། སྤྱི་ཟླ་9པ་གི་ཚེས་14ལ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་ད་ལྟ་འདི་གི་གྲོང་ཁྱེར་ཨེ་ཟུམ་ནང་ལ་འགྲོ་ཡོད་རེད། ད་འདི་གི་ཨེ་ཟུམ་ལབ་མཁན་དེ་ད་དེང་སང་ཉེ་ཆར་ལ་འདི་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་རྩ་ནས་ཚུར་འཕྲོག་སྐྱོར་ཞིག་ཆགས་ཀྱི་ཡོད་རེད། ད་ཚུར་འཕྲོག་སྐྱོར་ལ་འགྲིག་མ་སོང་དེ་ཡུཀ་རེན་གྱི་གྲོང་ཁྱེར་ལ་ཚུར་ལེན་སྐྱོར་ཞིག་ཆགས་ཀྱི་ཡོད་རེད་བ། འོ་དེ་གི་གྲོང་ཁྱེར་ལ་ད་མདང་དགོང་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་འགྲོ་གི་ཡོད་རེད། ཨ་ནི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་ཕི་ནང་འགྲོ། ཨ་ནི་ཕི་ནང་འགྲོ་རྗེས་ཕི་ཡུཀ་རེན་གྱི་རྒྱལ་དར་དེ་ཡར་ལེན། ད་ཡར་སྒྲེང་ཡས་རེད་བ། ཨ་ནི་དེའི་མཉམ་དུ་ཕི་ནང་ལ་ཡུཀ་རེན་གྱི་དམག་མི་ཚང་མ་ལ་དེ་འདྲ་གི་ལག་པ་བཏང་ཡས་རེད། ཨ་ནི་ཁོང་ཚོ་ལ་ཐུགས་རྗེ་གནང་ལབ་ཡས་དེ་འདྲའི་གང་ལྟར་ད་མཛད་རིམ་འདྲ་ཞིག་ཕི་ནང་ད་བྱས་རེད་བ། ཨ་ནི་དམིགས་བསལ་ད་ལས་ག་རེ་ཟ། ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་ཕར་འགྲོ་ཡས་གལ་དེ་ཡང་གནད་འགག་ག་ཆེ་ཟེར་ན། ཨ་ནི་ད་འདི་ཁ་སང་གི་མ་གཞི་ད་འདི་སྐོར་ལ་མང་པོ་བཤད་ཡིན་པ། ད་གྲོང་ཁྱེར་ཨེ་ཟུམ་དེ་ག་ཚད་གལ་ཆེན་པོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨེ་ཟུམ་དེ་གང་ལྟར་ཞེ་པོ་གལ་གནད་དང་ཨ་ནི་ད་དེ་ས་ཆའི་ཆགས་སྟངས་རེད། ཨ་ནི་དམག་གི་སྒང་ནས་རེད། ཨ་ནི་འཐབ་ཇུས་རང་བཞིན་སྒང་ནས་ས་ཁུལ་ཧང་སང་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་གྲོང་ཁྱེར་གལ་ཆེ་བོ་ཅིག་ཡུཀ་རེན་ལེན་ཐུབ་པ་དེ་ཞེ་པོ་རྒྱལ་ཁ་ཡིན་པ་སོང་། ཨ་ནི་ད་དེའི་ཆེད་དུ་གང་ལྟར་ཕི་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་འགྲོ་ཡས་ཆགས་ཡོད་རེད། ཨ་ནི་དམིགས་བསལ་ད་དེ་ཛེ་ལན་སི་ཀི་ཕི་ན་འགྲོ་ཡས་ཀྱི་ད་ཁོ་ཚོ་གི་འགྲེལ་བཤད་ག་རྒྱག་ཟེར་ན། ཨ་ནི་ཕི་ན་ལ་གང་ལྟར་ཡུཀ་རེན་གྱི་རྒྱལ་དར་དེ་ཡར་སྒྲེང་ཡས་ཀྱི་ཆེད་དུ་ཨ་ནི་འགྲོ་རེད་ལ། དཔེར་ན་ད་ཇི་ལྟར་རྒྱལ་དར་ད་སུ་ཡིན་ན་སྒྲེང་ན་འགྲིག་གི་རེད། དེ་ཡིན་ན་དེ་ས་ཆ་དེ་གལ་ཆེ་བོ་ཆགས་ཡོད་སོང་ཙང་ཨ་ནི་དེ་འདྲ་གི་འགྲོ་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཕི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཕར་སླེབས་ཚར་རེད་རྗེས་ལ་ཨ་ནི་ཕི་ནང་ལ་ད་རྒྱལ་དར་སྒྲེང་དང་ཚང་མ་བྱས་ཚར་རེད་རྗེས་ལ་ཨ་ནི་ཡང་དེ་འདྲ་ཏིག་གཏམ་བཤད་ར་བ་ཐུང་ཐུང་ཞིག་བྱས་ཡོད། ཨ་ནི་གཏམ་བཤད་བྱས་ནང་ལ་ག་རེ་བཤད་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ང་ཚོ་ཡུཀ་རེན་གྱི་རྒྱལ་དར་དེ་ད་ལྟ་ཨེ་ཟུམ་འདྲ་བོ་དང་ཡུཀ་རེན་གྱི་བྱང་ཤར་ནང་ལ་གང་ལ་གང་འཚམ་ཅིག་ང་ཚོ་གི་ཡར་སྒྲེང་གི་ཡོད་ཟེར་བ། ད་ཡིན་ན་གང་ལྟར་ཉི་མ་མང་པོ་ད་མ་འགོར་རྗེས་ལ་གང་ལྟར་100%ཡུཀ་རེན་གྱི་ད་གང་ལྟར་ས་ཁུལ་ཚང་མ་ནང་ལ་ཨ་ནི་ང་ཚོ་གི་རྒྱལ་དར་དེ་སྒྲེང་གི་རེད་ལབ་མཁན་དེ་འདྲའི་གང་ལྟར་གཏམ་བཤད་ཤུགས་ཆེ་བོ་འདྲ་བོ་བྱས་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་ག་རེ་ཟ། ད་ལྟའི་ཆ་ལ་ཕི་ཡ་ད་ཡང་ཡུཀ་རེན་བྱང་ཤར་ནང་ལ་ཡང་འདི་དཀའ་ངལ་ཅིག་ག་རེ་ལབ་ན། ད་ར་ཤི་ཡའི་དམག་མི་དང་ཨ་ནི་གང་ལྟར་ར་ཤི་ཡའི་ད་དམག་མི་ཚང་མ་ཕར་ད་བྲོས་འགྲོ་ཡ་རེད། ཡང་མིན་ན་ཁོ་ཚོ་ཚང་མ་ཕར་ར་ཤི་ཡ་ལ་འགྲོ་རེད་བ། ཨ་ནི་ཁོ་ཚོ་འགྲོ་ཚར་རིགས་རྗེས་ལ་ཨ་ནི་ཕི་ནང་ལ་ད་གྲོང་གསེབ་རེད། ཨ་ནི་ད་གང་ལྟར་གྲོང་རྡལ་ནང་དེ་ནས་མི་མང་པོ་ཞིག་ལ་གང་ལྟར་དཀའ་ངལ་ཞེ་པོ་སྤྲད་ཡོད་དང་ཨ་ནི་ཁོ་ཚོ་ལ་གང་ལྟར་བརྙས་བཅོས་ཞེ་པོ་བཏང་ཡོད་དེ་ད་གསལ་བོ་གསལ་རྐྱང་ཞིག་ད་ལྟའི་ཆ་ལ་ཕི་ནང་ཡོད། དཔེར་ན་དེའི་འདྲ་བོ་ཅིག་ཁ་སང་ཉི་མ་ག་པར་བྱུང་རེད་ཟེར་ན། ཨ་ནི་ཡུཀ་རེན་གྱི་ད་ས་ཁུལ་བུ་ཆ་ལབ་མཁན་དེ་ནང་ལ་དཔེ་རྙོག་དྲ་བཟོས་འདུག་བ། ད་དེར་བུ་ཆ་ལབ་མཁན་དེ་ཡང་ད་ཡུཀ་རེན་གྱི་རྒྱལ་ས་ཀིའུབ་དང་ཚོའི་འགྲམ་ལ་ཡོད་ཀྱི་རེད་བ། ཨ་ནི་དེའི་ནང་ལ་ར་ཤི་ཡའི་དམག་མི་དང་པོ་འཛུལ། ཨ་ནི་མཐའ་མ་དེ་ལ་ཁོང་ཚོ་ཕར་ཕྱིར་འཐེན་བྱེད་དགོས་བྱུང་རེད་བ། ཨ་ནི་ཁོང་ཚོ་ཕྱིར་འཐེན་བྱེད་ཚར་རྗེས་ལ་དེ་ལ་ལྟ་ག་འགྲོ་སྐབས་སུ་ཨ་ནི་དེའི་ནང་མི་ག་ཚོད་ཅིག་བསད་འདུག་ང་ཚོ་མཐོང་ཚར་བ་དེ་ཚོ་ང་ཚང་མ་ཁ་སང་ངས་བསྟན་ཡིན་པ། ད་ལྟ་ས་ཁྲ་ལམ་ཁ་ལ་མི་ག་ཚོད་ཕུང་པོ་ལྷག་འདུག་རེད་བ། ཨ་ནི་ད་ཕའི་ནང་ལ་ང་ཚོ་ཐོག་བརྩེགས་ཁང་ཆེན་ག་ཚོད་གཏོར་འདུག་རེད་བ། འོ་དེ་འདྲ་བོ་ཡིན། ད་དཀའ་ངལ་ཡིན་ན་ཡང་མ་དེ་འདྲ་བོ་གི་དེ་འདྲའི་གནས་སྟངས་ཅིག་ཕི་ནང་ལ་ཡོང་དེ་ད་ལྟའི་ཆ་ལ་ཡུཀ་རེན་བྱང་ཤར་ནང་རེད་བ། ད་ཡིན་ན་ཕི་ནང་ལ་ད་དེ་ག་རེ་ཟ་བུ་ཆ་ནང་ལ་ཡོད་པ་ནང་ལྟར་གི་དེ་འདྲའི་མི་མང་མི་རོ་མང་པོ་ཅིག་ས་ཁྲ་ལ་ང་དེ་འདྲ་ད་གས་མཐོང་གི་ཡོད་མ་རེད་དེ། ཡིན་ན་ཕི་ནང་ཐོག་བརྩེགས་ཁང་ཆེན་གཏོར་སྐྱོན། ཨ་ནི་མི་མང་པོ་ཅིག་ལ་དཀའ་ངལ་ཞེ་པོ་སྤྲད་དང་པས་མི་མང་པོ་བརྙས་བཅོས་ཞུ་སྟངས་དེ་གསལ་པོ་གསལ་རྐྱང་ཕི་ནང་དེ་ཉིད་མི་ཡིན་ན་ལབ་ཀྱི་རེད། ཨ་ནི་དེ་འདྲ་ཅིག་ག་འདྲ་བྱུང་ཡོད་རེད་བ། འོ་དེ་འདྲ་སོང་ད་དེའི་སྒང་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་ལབ་འདུག་ལབ་ན། ཨ་ནི་དེའི་སྒང་ལ་ང་ཞེ་དྲག་ཧང་སང་ཡ་དེ་གས་མི་འདུག་ལབ་ད། ག་རེ་ན་དེ་མཐོང་ཡ་དེ་ང་ད་ལན་དང་པོ་གས་མ་རེད་ལབ་ད། དེའི་ཁ་སང་གི་མ་ནི་ཞེ་པོ་མཐོང་ཚར་སོང་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྒང་ལ་ཞེ་དྲག་ཞེ་དྲག་ཅིག་ཧང་སང་ཡ་མི་འདུག་ལབ་ནི་དེ་འདྲས་གང་ལྟར། སྐད་ཆ་ཅིག་བཤད་ཅིག་ཆགས་བསྡད་འདུག་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མདང་དགོང་དུ་བ་ད་ལྟ་སྤྱི་ཟླ་5་པ་གི་ག་ས་སྤྱི་ཟླ་9་པ་གི་ཚེས་14་ལ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་ཡང་ཕའི་སྒོ་ནས་འགྲོ་ཡ་ར་ཨ་ནི་ཕའི་ནང་ལ་གང་ལྟར་དམག་མི་ཚོ་ཐུག་ཨ་ནི་ཁོང་ཚོ་ལ་ཐུགས་རྗེ་གནང་ལབ་ཡ་ར་ཨ་ནི་ཡང་ཕའི་ནང་ལ་གང་ལྟར་ད་ཅིག་བྱེད་རོགས་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བ་ཞིག་ག་རེ་གོ་ཚོད་འདུག་ལབ་ན། ཨ་ནི་ད་ད་ལན་དེ་ད་ག་རེ་ཟ་དེ་གི་ད་ཡུཀ་རེན་བྱང་ཤར་ནང་ལ་ག་ད་ར་ཤི་ཡ་དམག་མི་ལ་གྱོང་གུན་ཞེ་པོ་ཞིག་རག་ཨ་ནི་ར་ཤི་ཡ་དམག་མི་ལ་ཕམ་ཁ་ཞེ་པོ་ཞིག་བྱུང་རེད་བ། བྱུང་བ། འོ་ད་དེ་གི་ཕམ་ཁ་དེ་ད་ད་ལྟའི་ཆ་ལ་ད་དངོས་གནས་ཚུགས་ར་ཤི་ཡ་ཁོ་རང་ནང་ལ་ད་དེ་དཀའ་ངལ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། ད་ར་ཤི་ཡ་ཁོ་རང་ནང་ལ་རྡོག་རྡོག་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་པུ་ཏིན་དང་འབྲེལ་བ་ཡོད་རྒྱུ་ད་དཔོན་རིགས་ཡིན་ན་ཡང་མིན་ན་དམག་དཔོན་མང་པོ་ཞིག་ལ་ད་ད་ལྟའི་ཆ་ལ་ད་དྲི་བ་ཞེ་པོ་སླེབས་བསྡད་ཡོད་རེད། ད་དེ་དྲི་བ་དེ་གང་འདྲ་སླེབས་ལབ་ན། ད་ཕའི་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་གི་གསར་འགྱུར་བཤད་ས་ཡོད་དེ་འདྲ་གསར་ཁང་དེ་འདྲ་ཡོད་རེད་བ། ད་དེ་དེ་འདྲ་གི་ནང་ལ་ཡང་ད་ལྟའི་ཆ་ལ་ད་གང་ལྟར་ངས་ག་ལ་ང་ཚོ་མངོན་གསལ་དོད་པོའི་ངང་ནས་ད་ཁས་ལེན་བྱེད་ཡང་མ་སྐྱོན་བརྗོད་བྱེད་ད་ད་ལན་ང་ཚོ་ཞབས་འདྲེན་ཞེ་པོ་བཞག་རེད། རེད་བ། ད་དེ་ཁས་ལེན་ག་རེ་བྱེད་ལབ་ན། ད་གང་ལྟར་ད་ལན་གང་ལྟར་ཡུཀ་རེན་བྱང་ཤར་ནང་ལ་ཡིན་ན་གང་ལྟར་ཕའི་ནང་ལ་ང་ཚོ་ར་ཤི་ཡ་ལ་ཕམ་ཁ་ཞེ་པོ་ཞིག་སྤྲད་རེད། ད་ཁོང་ཚོ་གི་དཔེ་དེ་མངོན་གསལ་དོད་པོའི་ངང་ནས་ད་དེ་ཁས་ལེན་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་ད་ལན་ཡུཀ་རེན་དང་ར་ཤི་ཡའི་དམག་དེ་ལ་གང་ལྟར་ར་ཤི་ཡ་ལ་ཕམ་ཁ་ཆེ་བ་བྱུང་བ་ན་ཨ་ནི་ར་ཤི་ཡ་ལམ་སང་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ལམ་སང་བས་བཀའ་ཕེབས་ཡིན་ན་ཡང་མིན་དེ་ལམ་སང་མེད་པ་བཟོ་ཐབས་ཤེས་བྱེད་ཀྱི་ཡོད་རེད་གཞུང་ནས་རེད་བ། ཡིན་ན་ད་ད་ལྟའི་ཆ་ལ་ད་གང་ལྟར་ད་ར་ཤི་ཡ་ཁོ་རང་ནང་ལ་ཡོད་རྒྱུ་གསར་ཁང་གིས་ད་ད་དེ་ཁས་ལེན་བྱེད་ཡས་དང་དེ་སྒང་ལ་སྐྱོན་བརྗོད་བྱེད་ཡས་ད་ཆགས་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ད་གང་ལྟར་ཡུཀ་རེན་བྱང་ཤར་ཡིན་ན་ཡང་མིན་ན་གང་ལྟར་ད་ར་ཤི་ཡ་ད་ལན་ཡུཀ་རེན་ལ་དམག་རྒྱག་ཁྱོན་ཡོངས་ཁོ་རང་ལ་གང་ལྟར་གྲ་སྒྲིག་བྱེད་མཁན་དང་འཆར་གཞི་འདིང་མཁན་ཏག་ཏག་ཞིག་མི་འདུག་ལབ་མཁན་དེ་གང་ལྟར་སྐྱོན་བརྗོད་ཞེ་པོ་བྱས་ཆགས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་འདི་ག་རེ་ཟེར་ང་ཚོ་ཡི་སྐྱོན་བརྗོད་བྱེད་ས་དང་ཨ་ནི་དེ་འདྲ་ཁས་ལེན་བྱེད་སའི་གསར་ཁང་དེ་ཚོ་ཡང་ཁ་སང་སྔོན་མ་རྦད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་བསྟོད་ར་བཏང་མཁན་དང་ཨ་ནི་ད་ག་ལ་གང་འཚམ་ད་ལན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཡུཀ་རེན་ལ་དམག་རྒྱག་ཡ་དེ་ལ་གང་ལྟར་དེ་བྱེད་མཁན་དེ་འདྲ་རྒྱབ་སྐྱོར་བྱེད་མཁན་དེ་འདྲ་རེད་བ། ཨ་ནི་དམིགས་བསལ་རྡོག་རྡོག་ཤོད་ན་ར་ཤི་ཡ་ལ་ཞེ་པོ་རྒྱལ་ཞེན་ཡོད་རྒྱུ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་རྦད་དེ་ultra nationalist རེད་བ། ultra nationalist ཟེར་ན་རྦད་དེ་རྒྱལ་ཞེན་ཤུགས་ཆེ་དྲགས་རྦད་ཚད་ལས་བརྒལ་བ་ཞིག་ཡིན་རེད་བ། འོ་དེ་འདྲ་གི་གསར་ཁང་དེ་ལ་ཆགས་ཀྱི་ཡོད་རེད། ད་ད་དུས་ཚོད་ལ་དེའི་གསར་ཁང་དེ་ཚོ་ཡང་ག་ལ་གང་འཚམ་རྦད་དེ་ཐད་ཀར་པུ་ཏིན་གྱི་ནོར་འདུག་ཟེར་ལབ་ཀྱི་མེད་ན་གང་ལྟར་སྐོར་ར་རྒྱབ་རྒྱབ་ད་དེ་འདྲ་བཤད་མཁན་རུ་ཆགས་ཀྱི་ཡོད་ད་དུས་ཚོད་ལ། ད་རྡོག་རྡོག་བཤད་ན་ཁོ་ཚོ་ཡིས་ག་རེ་ལབ་ཀྱི་ཡོད་ཟེར་ན། ད་ད་རེས་རྒྱལ་སྤྱི་ཀྱང་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་ཞེ་པོ་ཞིག་ནོར་ཤག་ལ་ཐབས་ཇུས་དེ་འདྲ་ག་རེ་ཡིན་ན། ད་རྡོག་རྡོག་བཤད་པ་ན་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་སྔོན་མ་ཨུ་རུ་སུ་སྐབས་སུ་དམག་རྒྱག་སྟངས་རོ་ཤན་ཕར་ཡུཀ་རེན་ལ་འགྲོ་བ་ཡིན་ན་རྩ་བ་ཉིད་ནས་གང་ལྟར་བློ་འཁེལ་ས་མ་རེད་ལབ་ད། རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལན་གང་ལྟར་ཡུཀ་རེན་བྱང་ཤར་ནང་ལ་ར་ཤི་ཡ་དམག་མི་ཞེ་པོ་ཕར་ཕྱིར་འཐེན་བྱས་ཏེ་ཞབས་འདྲེན་ལུང་པ་གང་བཞག་བཞག་ལབ་ཀྱི་ཡོད་རེད་བ། ཨ་ནི་ད་དེ་གི་ཞབས་འདྲེན་དེ་སུས་བཞག་རེད་ལབ་མཁན་ད་དྲི་བ་དེ་སླེབས་ཀྱི་ཡོད་རེད། ད་དེ་ཐད་ཀར་པུ་ཏིན་ལ་ལབ་ཐུབ་ཡ་ཡོད་མ་རེད་དེ། ཡིན་ན་གང་ལྟར་པུ་ཏིན་དང་འབྲེལ་བ་ཡོད་རྒྱུ་ད་དེ་འདྲའི་བདེ་སྲུང་བཀའ་བློན་འདྲ་བོ་འདི་དང་ཡང་མ་བདེ་སྲུང་བཀའ་བློན་འོག་ལ་ཡོད་རྒྱུ་དེར་དམག་དཔོན་གལ་ཆེ་ཚོ་ལ་ད་དྲི་བ་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་ཉི་མ་དྲི་བ་ཞིག་ག་རེ་སླེབས་ཡོད་ལབ་ན། ཨ་ནི་དེ་ལྟར་ར་ཤི་ཡའི་བདེ་སྲུང་བཀའ་བློན་དེ་དམག་གི་ཐོག་ལ་ཉམས་མྱོང་ཡོད་མ་རེད། ཁོ་དམག་སྔོན་མ་དམག་དེ་ལ་གས་རྒྱབ་མྱོང་ཡོད་མ་རེད། ཁོ་སྤྱིར་བཏང་གི་མི་ཞིག་དམག་དཔོན་གདམ་རྒྱུ་རེད། ཁ་ས་དེ་རིང་བདེ་སྲུང་བཀའ་བློན་གདམ་རྒྱུ་དེ་ལ་ལབ་ཀྱི་ཡོད་རེད་བ། འོ་ད་དེ་འདྲའི་གང་ལྟར་དྲི་བ་ཞིག་ད་ལྟའི་ཆར་སླེབས་ཡོད་རེད། ད་དེ་གི་ཤུགས་ལ་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན། ད་ད་ལྟའི་ཆར་ར་ཤི་ཡའི་ནང་ལ་ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་ད་དེ་རྩིབ་ཉེན་འདྲ་ཞིག་སླེབས་ཀྱི་ཡོད། ད་དེ་ག་ལ་ང་ཚོ་ཨིན་ཇི་སྐད་ནང་པྲེ་ཤར་སླེབས་ཀྱི་ཡོད། ད་གང་ལྟར་ད་སྤྱིར་བཏང་ཕའི་ར་ཤི་ཡའི་ནང་ལ་རྦད་དེ་བསམ་ཚུལ་བཤད་ཡས་ཡིན་ན་ཡང་མ་དེ་འདྲ་གི་ད་གང་ལྟར་སོ་སོ་སྐད་ཆ་སེམས་ནང་ག་བཤད་རྒྱུ་བཤད་ས་མེད་པའི་དེ་འདྲ་དཀའ་ངལ་ཡིན་ན་དེ་ཞེ་པོ་ཅིག་པུ་ཏིན་བཀག་གི་ཡོད་རེད་དེ། ད་ད་ལྟའི་ཆར་པུ་ཏིན་ཁོ་རང་ལ་དེ་འདྲ་གི་བསྟོད་ར་བཏང་མཁན་གི་ད་གསར་ཁང་ནང་ལ་དེ་སྐད་ཆ་དེ་ད་དེང་གི་ཡོད་རེད། ད་སྤྱིར་བཏང་པུ་ཏིན་གི་ཡིན་ན་ཡང་མ་ན་ར་ཤི་ཡའི་ད་ལྟ་བདེ་སྲུང་བཀའ་བློན་ངས་ནི་ད་ཁ་སང་ཉི་མ་ཞེ་པོ་སྦས་གསང་བྱས་སོང་བ། དཔེར་ན་རྒྱལ་ས་ཀིབ་ནས་ཕྱིར་འཐེན་བྱས་དེ་ཚོ་ཡང་གང་ལྟར་ང་ཚོ་གི་ཐབས་ཇུས་གཉིས་པ་དང་ཕྱིར་འཐེན་བྱས་ཡིན་ལ་རེད། ཨ་ནི་དེ་མཉམ་དུ་ད་རེས་ཡུཀ་རེན་གྱི་བྱང་ཤར་ནང་ལ་ཡང་དེར་ཡུཀ་རེན་དམག་མི་རྒྱལ་ཁ་ཞེ་པོ་ཐོབ་ད་ར་ཤི་ཡ་དམག་མི་ཕར་ཕྱིར་འཐེན་བྱས་དུས་ལ་ཁོ་ཚོ་འགྲེལ་བཤད་གཞན་མ་རྒྱག་གི་འདུག་བ། འགྲེལ་བཤད་ག་རེ་རྒྱག་ལབ་ན། ཨ་ནི་ཡང་ང་ཚོ་སྒོ་ནས་དེ་ཕྱིར་འཐེན་ང་ཚོ་དེ་ཐོག་ཆ་ནས་བྲོས་འགྲོ་ལབ་ཡིན་མ་རེད། ད་ང་ཚོ་གི་ཕྱིར་འཐེན་བྱས་ཡིན། ཕྱིར་འཐེན་བྱེད་ཀྱི་རྒྱུ་མཚན་ག་རེ་ལབ་ན། ཨ་ནི་ང་ཚོ་གི་ངོས་ནས་ཡུཀ་རེན་བྱང་ཤར་ནང་ལ་སྒྲུབ་དགོས་ཡི་དེ་ལས་འགན་དེ་གྲུབ་ཚར་སོང་། ཨ་ནི་ད་དེའི་རྗེས་ནས་ང་ཚོ་ཕྱིར་འཐེན་བྱས་རྗེས་ཨ་ནི་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ནང་ལ་དམག་མི་བཏང་ཕྱིར་འཐེན་བྱས་ཡིན། དེ་འདྲ་གི་གང་ལྟར་རྒྱུ་མཚན་ཞིག་སྤྲད་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ན་ཁོ་ཚོ་གི་རྒྱུ་མཚན་མོ་ག་རེ་སྤྲད་པ་ན་གང་ལྟར་ང་ཚོ་ར་ཤི་ཡ་ལ་ད་ལན་ཕམ་ཉེས་ཞེ་པོ་བྱུང་སོང་ལབ་མཁན་དེ་ཁས་ལེན་བྱེད་འདོད་པ་མེད་པ་དེ་བཀག་ཡ་ཐབས་ཤེས་བྱེད་ཡོད་རེད། ད་གང་ཡིན་གང་ལ་དེ་ནས་སྲིད་འཛིན་པུ་ཏིན་རེད། ཨ་ནི་ད་ལྟ་ཁོ་རང་དང་འབྲེལ་བ་གི་དཔོན་རིགས་དང་དམག་དཔོན་སུ་ཞིག་གང་ལ་དེ་བཀག་གི་ཡོད་པ་ན་ག་ད་འོག་ལ་ད་གསར་ཁང་ཚོས་ནས་བཀག་ཐུབ་ཀྱི་ཡོད་མ་རེད། ད་གསར་ཁང་ནང་ཅིག་འཐེན་པ་ན་ར་ཤི་ཡའི་མི་མང་ཚང་མ་མཐོང་གི་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་པུ་ཏིན་ལ་ད་ཉེན་ཁ་ཞེ་པོ་ཅིག་སླེབས་ཡོད་ད་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ད་ང་ཚོ་ད་ལྟའི་ཆ་ལ་དྲི་བ་ཆེ་ཤོས་ཅིག་ག་རེ་བསྡད་ལབ་ན། ད་ད་ལན་གང་ལྟར་ཡུཀ་རེན་བྱང་ཤར་ནང་ལ་ར་ཤི་ཡ་དམག་མི་ལ་ཕམ་ཁ་ཞེ་པོ་ཅིག་སྤྲད་རེད་བ། ངོ་ཚ་བོ་ཞེ་པོ་ཅིག་བཟོས་རེད་བ། ད་དེ་ངོ་ཚ་བོ་དང་ཕམ་ཁ་ཡིན་པ་དེ་ར་ཤི་ཡ་ཁོ་རང་ཁས་ལེན་བྱས་ཡོད། ད་ལྟ་ངས་ལ་བཤད་སོང་བ། འོ་དེ་བཤད་པ་ནང་ལྟར་གྱི་ངོས་ནས་ད་ར་ཤི་ཡའི་ངོས་ནས་དེ་ལ་གཞིགས་པའི་ཚུར་ཡུཀ་རེན་ལ་ད་ག་རེ་བྱས། ཁས་ལེན་ག་རེ་ལབ་དགོས་རེད། ཚུར་ཡང་ན་དགྲ་ཤ་ག་རེ་ལབ་དགོས་ལབ་ནས་ད་ད་ལྟའི་ཆ་ལ་མི་མང་པོ་ཞེ་པོ་ཅིག་སྒུག་བསྡད་ཡོད་ད། དམིགས་བསལ་གྱི་གནས་ཚུལ་དབྱེ་ཞིབ་པ་མང་པོ་ཞིག་ད་དེའི་སྒང་ལ་ལྟ་བསྡད་རེད། ད་ར་ཤི་ཡ་ངོས་ནས་ག་རེ་བྱེད་ས་རེད་ཟེར། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་དེའི་སྒང་ལ་ད་མི་མང་པོ་ཅིག་ཚོད་དཔག་བྱས་ནས་ཡང་མ་དྲི་བ་ཅིག་ཅིག་ག་རེ་ཟེར་ན། ད་ར་ཤི་ཡའི་ངོས་ནས་རྦད་དེ་ཡུཀ་རེན་ལ་དམག་རྒྱག་གི་རེད་རྒྱག་གི་མ་རེད་ལབ་ད། ད་དུང་ཤོད་ན་དམག་མི་རྦད་དེ་མང་རུ་བཏང་། མཚོན་ཆ་རྦད་དེ་ཞེད་སྣང་ཚ་རུ་བཏང་བྱས་ད་ག་ད་དམག་འདྲ་བོ་རང་བྱེད་ཀྱི་རེད་བྱེད་ཀྱི་མ་རེད་དེ་འདྲ་དྲི་བ་ཞེ་པོ་སླེབས་ཡོད་རེད། ད་དེའི་དྲི་བ་སླེབས་ད་སྤྱིར་བཏང་ཁ་སང་གི་མ་དེ་སྐོར་ལ་ངས་བཤད་བཤད་དེ་གང་ལྟར། དམིགས་བསལ་གྱི་ད་ལྟའི་ཆར་ད་ལྟ་པུ་ཏིན་དང་འབྲེལ་བ་ཡོད་དེ་འདྲ་གི་དཔོན་རིགས་ཧང་སང་མཐོ་ཅིག་ཨ་ནི་པུ་ཏིན་ལ་ད་དེ་སྐད་ཆ་བཤད་ཡོད། སྐད་ཆ་ག་རེ་བཤད་ལབ་ན། ད་རྦད་དེ་དམག་ཁོ་རང་རྒྱག་དགོས་འདུག་ལབ། ད་ང་ཚོ་དོ་དོ་ཤོད་ན་ང་ཚོ་ཁ་སང་སྔོན་མ་རང་ནས་གང་ལྟར་བཤད་ནང་ལྟར་གྱི་དེ་འདྲའི་དམག་མི་ཁ་ཤས་ཀྱི་དེ་འདྲ་གི་དམིགས་བསལ་གྱི་ལས་འགན་སྒྲུབ་པ་དང་དེ་ཅིག་འགྲིག་ས་མ་རེད་ལབ། ད་རྦད་དེ་དམག་ཁོ་རང་བཏང་ནས་གང་ལྟར་དེ་འདྲ་ཅིག་ཕེ་ཡུཀ་རེན་ཏག་ཏག་བཟོ་འདུག་ལབ་དེ་འདྲ་ལབ་མཁན་དེ་ཡག་ཞིག་ཕེ་ན་དཔོན་རིགས་དཔེ་མཐོ་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ། ད་དེ་ལ་ཞེ་པོ་རྙོག་དྲ་ནི་དེའི་སྒང་ད་དཀའ་ངལ་སླེབས་ཡོད། རྦད་དེ་ད་དམག་ཁོ་རང་རྒྱག་པ་ཡིན་ན་ཨ་ནི་ད་ར་ཤི་ཡ་ད་ད་ལྟའི་ཆ་ལ་ར་ཤི་ཡའི་མི་མང་ལ་ཐད་ཀར་ཞེ་པོ་ཞེ་པོ་དཀའ་ངལ་འཕྲད་ཡོད་མ་རེད། ད་སྤྱིར་བཏང་དཔལ་འབྱོར་ཁོ་རང་སྒང་ནས་མ་གཏོགས་དམག་དང་ད་ལྟ་ཡུཀ་རེན་གྱི་མི་མང་ལ་དཀའ་ངལ་འཕྲད་པ་ནང་ད་གི་དེ་འདྲ་གི་ཞིག་འཕྲད་ཀྱི་ཡོད་མ་རེད། ད་གལ་སྲིད་དམག་ཁོ་རང་རྒྱག་པ་ཡིན་ན་ཨ་ནི་ར་ཤི་ཡའི་མི་མང་དཀྱུས་མ་ཡིན་ན་ད་གང་ལྟར་དམག་ལ་འགྲོ་གི་དེ་རིང་གནད་འགག་དང་ཆགས་སྲིད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་དེ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་སྒྲོག་ཙེ་སྒང་ལ་དེ་སླེབས་དེར་ད། རྦད་དེ་དམག་རྒྱག་དགོས་འདུག་ཡ་མ་རེད་བ། ད་ཡིན་ན་ད་ལྟའི་ཆར་དེའི་སྒང་ལ་གང་ལྟར་པུ་ཏིན་གྱིས་ན་ད་ལྟའི་ཆར་ཞེ་དྲག་འདོད་པ་མེད་བཟོ་འདྲ་རོ། ཨ་ནི་དམིགས་བསལ་ད་པུ་ཏིན་གྱིས་ད་ལྟ་མགྲིན་ཚབ་པ་དེ་ག་ལ་ཟེར་ན་ད་དེ་འདྲ་གི་ད་ལྟ་འཆར་གཞི་ཞིག་ང་ཚོ་གས་བཏིང་གི་མེད་ལབ་ཡི་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་དེ་འདྲ་གི་ད་ཕའི་གནས་སྟངས་འདྲ་བོ་ཞིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ད་སྤྱིར་བཏང་ད་ལྟ་ག་རེ་ཟེར་ད་ར་ཤི་ཡའི་ངོས་ནས་གང་ལྟར་ད་མདང་དགོང་ད་ཕམ་ཁ་བྱུང་བ་དེ་ལ་ཕར་དགྲ་ཤ་སློག་པ་ལ་རྦད་དེ་དམག་ཞེད་སྣང་ཚ་རྒྱག་གི་མེད་བ་ན་གང་ལྟར་དེ་འདྲའི་གཏོར་སྐྱོན་ཤུགས་ཆེ་བཏང་དེ་ད། མུ་མཐུད་བཏང་ཐུབ་བ། ཨ་ནི་གཏོར་སྐྱོན་བཏང་དེ་གང་ལྟར་ད་མི་མང་ཉེ་བ་མེད་ས་དང་ཨ་ནི་མི་མང་དཀྱིལ་མ་བསྡད་ས་ལ་གཏོར་སྐྱོན་བཏང་དེ་མུ་མཐུད་རེད་ཤག་དཔེར་ན་ཆ་བཞག་ན་མདང་དགོང་དུ་བ་ད་ལྟ་ཡུཀ་རེན་ད་ལྟ་གི་ད་ཡུཀ་རེན་གྱི་གྲོང་ཁྱེར་རེད་འདུག་བ། ཨ་ནི་གྲོང་ཁྱེར་དེ་ཏིག་ཡུཀ་རེན་དཀྱིལ་མ་དུ་ཡོད་རྒྱུ་རེད་ཤག་ལ། དེ་གྲོང་ཁྱེར་མིང་ལ་ག་ལབ་འདུག་ལབ་ན། ད་ལྟ་ག་རེ་ཟ། ཨ་ནི་གྲོང་ཁྱེར་དེ་ལ་ཅིག་མིང་དེ་བྲིས་བཞག་སོང་ཏིག་ཙམ་གོ་བ་ད་ལྟ། འདིར་ཤག་ཀི་རི་ཝི་རི་ལབ་མཁན་དེ་རིགས་གྲོང་ཁྱེར་ཞིག་རེད་བ། ད་གྲོང་ཁྱེར་ལ་ང་ད་རེས་ཀྱི་ས་ཁུལ་ཆགས་བསྡད་རེད་བ། ཨ་ནི་དམིགས་བསལ་འདི་གི་ས་ཁུལ་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་སྐྱེས་ས་རོ་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་དེ་དེ་ས་ཁུལ་དེ་ནང་ལ་ད་མདང་དགོང་ཐོག་ར་ཤི་ཡའི་ངོས་ནས་དེའི་ནང་ལ་ཡོད་རྒྱུ་དེ་རིགས་ང་ཚོ་གི་ད་ཌེམ་ལབ་དགོས་རེད་ཅིག་ག་ཞེ་ན་འདུག་ད་བོད་སྐད་བཤད་ན་ཡང་འདུག་ག་ཚ། ཆུ་གློག་ལབ་དགོས་རེད་ག་ད་གློག་ཁང་ལབ་དགོས་རེད་བ། འོ་དེ་འདྲ་ཞིག་ལ་གཏོར་སྐྱོན་ཞེ་པོ་བཏང་ཤག་ཨ་ནི་དེ་གཏོར་སྐྱོན་བཏང་བརྟེན་བྱས་ཨ་ནི་ད་ཆུ་མང་པོ་ཞིག་རྦད་དེ་ལི་འགྲོ་ཡ་ར་དམིགས་བསལ་དེ་བས་དེ་དེ་ལ་བརྟེན་བྱས་ཨ་ནི་ཡང་དེ་རིགས་ཆུ་ལོག་གི་དཀའ་ངལ་དེ་ཡོང་བ་གི་ཉེན་ཁ་ཞིག་འདུག་ད་དེ་ཚ་ལ་དེ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་ད་ག་ལོ་ཁ་སང་ཉི་མ་ལས་སི་དེ་རིང་མི་མང་དཀྱིལ་མ་བསྡད་ས་དང་ཨ་ནི་མི་མང་ཉེ་བ་མེད་ས་བསྡད་ས་ལ་གཏོར་སྐྱོན་བཏང་དེ་ད་རུང་མུ་མཐུད་དེ་ཅིག་རེད་ཤག་བ། འོ་དེ་འདྲ་སོང་ཙང་ད་ལྟ་ག་རེ་ཟེར་ང་ཚོ་ད་ཡུཀ་རེན་ད་བྱང་ཤར་གྱི་སྐོར་ལ་ད་ཕལ་ཆེར་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ཅིག་ད་མདང་དགོང་དུ་ད་ལ་ཡ་ཆེན་ད་དེ་ག་རེ་ཟེར་ང་ཚོ་དེ་ད་ལྟ་དེ་གི་ད་ར་ཤི་ཡ་བཏང་རྒྱུ་དེ་ད་ཅེ་ཅན་ལབ་མཁན་དེ་འདྲ་གི་དམག་མི་ཚོགས་པ་ཅིག་ཡོད་བ། དེ་ན་ང་ཚོ་ཏིག་ཁ་ཆེ་འདྲ་བོ་བྱས་ཏིག་ཨར་རིང་པོ་ཞེ་ན་སོ་ཡོད་བ། འོ་དེ་འདྲ་གི་དམག་དཔོན་ཅིག་ད་ལྟའི་ཆ་ལ་སྐད་ཆ་ག་རེ་བཤད་འདུག་ལབ་ན། ཨ་ནི་ཁོ་ཚོ་ད་ལྟའི་ཆ་ལ་ག་ལ་ག་ཚོད་གྲ་སྒྲིག་བྱས་ཏེ། ཨ་ནི་ཁོ་ཚོ་གི་གྲ་སྒྲིག་བྱས་བྱས་ད་ལྟ་དེ་ད་ཁ་སང་ཉི་མ་ཕར་ཡུཀ་རེན་ལ་ཤོར་རྒྱུ་གི་དེ་འདྲའི་གྲོང་ཁྱེར་གལ་ཆེ་བོ་ཨེ་ཛུམ་འདྲ་བོ་དང་ཨ་ནི་ཀུ་པན་ས་ཟེར་ལབ་མཁན་གྲོང་ཁྱེར་ཚང་མ་ཚུར་སྒོ་ནས་ལེན་གྱི་ལབ་མཁན་དེ་འདྲ་གི་ད་ཁོ་ཚོ་གི་སྐད་ཆ་ཅིག་བཤད་ཀྱི་འདུག་བ། ད་ཡིན་ན་དེ་ལེན་ཐུབ་ཀྱི་ཡོད་ན་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་མ་གཏོགས། ཨ་ནི་ད་ལྟ་ཡང་ཁ་ནས་བཤད་པ་ནང་ལྟར་གྱི་དེ་འདྲ་བྱེད་ཐུབ་ཡོད་མེད་དེ་ང་ཚོ་གས་ཐག་བཅད་ཐུབ་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་ཡིན་ལབ་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚོད་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་ཨི་རན་དང་ད་ལྟ་བྱང་ཀོ་རི་ཡ་དེ་ཚོ་ཙམ་ད་དེ་རེད་མཚོན་ཆ་དེར་ཉེ་རེད་ལབ་མཁན་ཁ་སང་གི་མ་དེར་རྙོག་དྲ་མང་པོ་ཞིག་བྱུང་སོང་ཨ། འོ་དེ་བྱུང་བ་ནང་ལྟར་གྱི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཨི་རན་གྱི་མཚོན་ཆ་བེད་སྤྱོད་བྱས་ཡོད་དེ་ད་གསལ་བོ་གསལ་རྐྱང་རེད་ཤག་ དེ་གསལ་བོ་ཡིན་པ་ག་རེ་རེད་ཟེར་ན། ཨ་ནི་ད་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་དེ་འདྲ་ང་ཚོ་གི་མི་མེད་གནམ་གྲུ་ལབ་དགོས་རེད་བ། ཨ་ནི་ད་དེ་འདྲ་གི་མི་མེད་གནམ་གྲུ་ཅིག་ཨ་ནི་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་མེ་སྒྱོགས་དེ་འདྲ་ཞིག་ཁོ་གཏོར་ཡོད་མ་རེད་བ། ཨ་ནི་འདི་གནམ་གྲུ་དེ་མར་ཟག་ཡོད་སྐབས་སུ་ལྟ་ཡོད་སྐབས་སུ་དེ་ཨི་རན་གྱི་ཟེར་རྒྱུ་གནམ་གྲུ་མི་མེད་གནམ་གྲུ་དེ་འདྲ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཨི་རན་གྱི་ད་མི་མེད་གནམ་གྲུ་ཡིན་ན་རེད། ཡང་མ་གཏོགས་ཨིན་ཇི་སྐད་བཤད་ན་ཌོ་རོན་ལབ་དགོས་རེད་བ། དེ་འདྲ་བེད་སྤྱོད་བྱས་ཡོད་ད་གསལ་བོ་གསལ་རྐྱང་ཅིག་རེད་ཤག་བ། དེ་བྱས་ཨ་ནི་ད་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་དེ་གི་ད་ཡུཀ་རེན་ཕལ་ཆེར་བྱང་ཤར་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཡོད་ཟེར་བ། དེ་བྱས་ཨ་ནི་ད་དེ་མཉམ་དུ་ང་ཚོ་ག་རེ་ཟེར་ཡུཀ་རེན་ལྷོ་ནང་ལ་ཨ་ནི་ད་ད་ལྟའི་ཆ་ལ་དམིགས་བསལ་དེ་འདྲ་གི་གནས་ཚུལ་དང་ཨ་ནི་འགྱུར་བ་གལ་ཆེ་བ་དེ་འདྲ་གལ་སླེབས་ཀྱི་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོའི་སྐོར་ལ་ཨ་ནི་ད་སང་ཉིན་གནངས་ཉིན་དེ་ཚོ་ཡང་ང་ཚོ་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ལྟ་ཡ་ཞིག་མ་གཏོགས་ཨ་ནི་ད་དེ་རིང་དེ་ལ་དམིགས་བསལ་གལ་བཤད་ཡ་ཅིག་མི་འདུག་རེད་བ། ད་ཡིན་ན་བཤད་ཡ་མེད་ན་ག་ད་ད་ལྟའི་ཆ་ལ་ག་ད་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཡུཀ་རེན་ལྷོ་ནང་ལ་འཛིང་ཡས་ཨ་ནི་དམིགས་བསལ་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཁེར་སོན་ཚོ་ལེན་གྱི་ཆེད་དུ་ག་ད་ཕར་ཤུགས་ཆེ་བོ་ཞིག་འཛིང་གི་ཡོད་ད་གསལ་བོ་གསལ་རྐྱང་ཞིག་རེད་ཤག་རེད་བ། ཨ་ནི་ད་དེ་འཛིང་ང་ནང་ལྟར་གྱི་ད་ཡང་རྒྱལ་ཁ་ཞིག་ཐོབ་ཡོད་པའི་དེ་རིང་གནས་ཚུལ་ཅིག་གལ་མི་འདུག་རེད་བ། ཨ་ནི་ད་དེ་ཚོ་སྐོར་ལ་ང་ཚོ་ད་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་མཐའ་མ་དེ་ལ་ང་ཚོ་ད་དེ་ད་ལྟ་གནས་ཚུལ་དཔེ་དེ་འདྲའི་གསལ་བོ་ཞེ་དྲག་དང་མི་འདུག་རེད་བ། ད་སྤྱིར་བཏང་གསར་ཁང་ཁ་ཤས་ནང་དེ་ཤ་དེ་ཡིན་ན་འདི་རྦད་བདེན་པ་ཡིན་མིན་གལ་ཧ་གོ་མི་འདུག་རེད་བ། ད་དེ་ག་རེ་ལབ་ན། ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་འགྲོ་ས་གི་ད་མོ་ཊ་ལབ་རེད་བ། ང་ཚོ་ཀར་ལབ་རེད་བ། འོ་དེ་ལ་ཨེག་སི་ཌེན་བྱུང་ཤག་ཨེག་སི་ཌེན་ཟེར་ད་ཕར་རྡུང་ཁ་འཆོར་བྱས་ད་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ཟེར་བ། ཨ་ནི་ཕི་ནང་ལ་ག་ད་དེ་འདྲའི་རྡུང་ཁ་ཐེབས་བྱས་ཨ་ནི་ག་ད་ཅིག་ད་དཀའ་ངལ་བྱུང་ཟེར་བ། ཡིན་ན་དེའི་གང་ལྟར་ཨེག་སི་ཌེན་ན་དེའི་ནང་ལ་གང་ལྟར་ཡུཀ་རེན་གང་ལྟར་སྲིད་འཛིན་ཛེ་ལན་སི་ཀི་ལ་ཨ་ནི་དེ་རིགས་ཀྱི་རྨས་སྐྱོན་ཤུགས་ཆེ་བོ་ཕོག་པ་རེད། དེ་འདྲ་གི་གང་ལྟར་གལ་བྱུང་མི་འདུག་ཟེར་གསལ་བསྒྲགས་ཚང་མ་ཅིག་བྱས་ཤག་རེད་བ། འོ་ད་གང་ལྟར་ག་རེ་ཡིན་མ་དེ་འདྲའི་གང་ལྟར་དཀའ་ངལ་ཅིག་བྱུང་ཤག་རེད་བ། ཨ་ནི་ད་དེ་ཚོ་བྱུང་ཡ་རྡོག་རྡོག་གང་ལྟར་ག་རེ་ཡིན་ནའང་གང་ལྟར་དེ་གལ་སྲིད་དེ་སྔོན་ནས་བྱུང་བ་ཡིན་ན་ཨ་ནི་ད་དེ་ལྐོག་གསོད་བཏང་ཡ་གི་དེ་ལས་ཀ་ཅིག་བྱས་ཡོད་དེ་ད་གསལ་བོ་གསལ་རྐྱང་ཡིན་པ་རེད། ག་རེ་ཟེར་ན་ད་དང་པོ་དེ་ལ་ཨ་ནི་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་གི་མོ་ཊ་ལ་དེ་འདྲའི་རྡུང་ཁ་ཐུག་ཡ་དེ་འདྲའི་ལས་སླ་བོ་ཞིག་ག་བ་ཡོད་རེད། ད་ལྟའི་ཆ་ལ་འདི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་མི་ག་ཚོད་ཀྱིས་སྲུང་སྐྱོབ་བྱེད་ཡོད་རེད། ཨ་ནི་ག་བ་འགྲོ་བ་ཡིན་ན་ད་ཕི་ཡ་ང་ཚོ་ད་ང་ཚོའི་བདེ་འཇགས་ཚང་མ་ལ་འགན་འཁུར་མཁན་ག་ཚོད་ཡོད་རེད་བ། ཨ་ནི་དེ་འདྲ་གི་གང་ལྟར་ཁག་པོ་ཅིག་ལ་ཡང་དེ་འདྲའི་ཧོབ་ཏེ་ད་དེ་ང་ཚོ་ནམ་རྒྱུན་མོ་ཊ་ཕར་རྡུང་ཁ་ཐེབས་ཀྱི་འདུག་ལབ་ན་ཁོ་ཏག་ཏག་དེ་ཡིན་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་དེ་སྔའི་གནས་ཚུལ་ཡོད་པ་ན་100%དེ་གང་ལྟར་ལྐོག་གསོད་བཏང་ཡ་ལས་ཀ་བྱས་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། དེ་མཉམ་དུ་ཨ་ནི་དེ་ཡང་དེ་འདྲ་བོ་གཅིག་པ་གཅིག་རྐྱང་ཅིག་ཡང་གནས་ཚུལ་ཅིག་ག་རེ་ཡོད་ཟེར་ན། ཨ་ནི་ཕི་ཡ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཡང་དེ་འདྲ་གི་ཡང་ལྐོག་གསོད་བཏང་མཁན་དེ་འདྲ་བྱུང་ཤག་ལབ་རེད་ད། དཔེར་ན་པུ་ཏིན་གྱི་དེ་འདྲ་ཡང་མོ་ཊ་ནང་ལ་གང་ལྟར་དུས་སུ་ཡང་མོ་ཊ་གཞན་མ་གཞན་རང་ཚོ་ཆེ་བོ་དེ་འགྲམ་ལ་ཡོང་བྱས་ཨ་ནི་དེ་འདྲ་གི་གང་ལྟར་ད་ལྐོག་གསོད་བཏང་དཀའ་ངལ་དེ་འདྲ་བྱུང་ཤག་ཟེར་ལབ་ཡོད་རེད་བ། ཨ་ནི་དེ་བྱུང་བ་ནང་ལྟར་གི་གང་ལྟར་ཕི་ཡའི་ལྐོག་གསོད་བཏང་ཐབས་ཤེས་བྱེད་མཁན་མི་མང་པོ་ཞིག་གང་ལྟར་ར་ཤི་ཡའི་དེ་འདྲ་གི་ད་པུ་ཏིན་གྱི་ད་ལྟ་ང་ཚོ་སྐུ་སྲུང་བ་དེ་ཟིན་ཡ་ལབ་མཁན་འདྲ་ཅིག་ལབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་དེ་ཚོ་བདེན་པ་ཡིན་ནའང་མིན་ནའང་གང་ལྟར་དེ་འདྲའི་གནས་ཚུལ་ཅིག་ཡོང་བསྡད་འདུག་བ། དེ་ཅང་ད་དེ་ཚོ་དངོས་གནས་ཚུལ་གྱི་བདེན་པ་ཡིན་དང་མིན་ད་ང་ཚོ་སང་ཉིན་ཚོ་ལྟ་ཡ་ཆགས་ཀྱི་རེད། གལ་སྲིད་དངོས་གནས་བདེན་པ་ཡིན་ན་100%ཨ་ནི་ད་དེ་འདྲའི་གསར་ཁང་གལ་ཆེ་བ་དང་དེ་ཚོ་ནང་ལ་ཅིག་འཐེན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁ་ཚ་དེ་རིང་ང་ཚོ་ད་ལྟ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཆ་ནི་ད་དང་པོ་ཐ་མ་ད་གཅིག་ལྷག་ཤག་རེད་བ། ད་འདི་ག་ལ་ཐུག་ལབ་ན། ཨ་ནི་ད་མདང་དགོང་ད་ང་ཚོ་ད་ཡུ་རོབ་ནང་ལ་ཡང་དེ་འདྲ་གི་ད་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་ཡོད་རེད་བ། ཨ་ནི་དེའི་ཚོགས་འདུ་ནང་ལ་ད་ཡུ་རོབ་ག་ཚ་དེ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ད་ཛེ་ལན་སི་ཀི་ད་ང་ཚོ་སྐྱེ་དམན་ལབ་རེད་བ། ད་དེ་གི་ཝའི་ཕི་ལབ་རེད་བ། མོ་ཡང་དེའི་ནང་ལ་ད་དེ་འདྲ་གི་ད་གདན་འདྲེན་འདྲ་ཞུས་ཡོད་རེད་བ། འོ་དེ་གི་ནང་ལ་ཨ་ནི་ད་ང་ཚོ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་དེ་འདྲ་ད་འགོ་ཁྲིད་གལ་ཆེ་ཆེ་ད་བུ་མོ་ཅིག་ཡོད་རེད། ད་རྨོ་ལགས་འདྲ་ཅིག་ཡོད་རེད་བ། ད་ཨུར་སུ་ལ་ཧྥོན་ཌར་ལབ་ཀྱི་རེད་བ། ཨ་ནི་མོ་རང་གིས་མདང་དགོང་དུ་གཏམ་བཤད་གལ་ཆེ་བོ་ཞིག་བྱས་ཤག་ཨ་ནི་གཏམ་བཤད་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེའི་ནང་ལ་ཨ་ནི་ང་ཚོ་ཡུ་རོབ་ཀྱི་ངོས་ནས་གང་ལྟར་ཡུཀ་རེན་མཉམ་དུ་རྦད་དེ་མཐའ་གཅིག་ཏུ་ལངས་ན་དེ་དཔེ་གལ་ཆེ་བོ་ཆགས་ཡོད་རེད། ཨ་ནི་དམིགས་བསལ་གང་ལྟར་ད་ལྟ་བར་དུ་ང་ཚོ་ཡིས་གང་ཡོད་དེ་བྱས་ཡོད་རེད། ཨ་ནི་དེ་ལས་ཀྱང་གལ་ཆེ་ད་རུང་མུ་མཐུད་ད་རུང་རྦད་དེ་རྒྱབ་སྐྱོར་ཞེ་པོ་བྱེད་དགོས་རེད། ཨ་ནི་དེ་མཉམ་དུ་ད་ང་ཚོ་ཡུ་རོབ་ཀྱི་ངོས་ནས་ད་ག་རེ་ཟེར་བ་ར་ཤི་ཡ་ལ་དེ་འདྲ་གི་དཔལ་འབྱོར་ཉེས་པ་བཏང་སྟེ་ད་རུང་མུ་མཐུད་པ་བཏང་གི་རེད། དེ་མཚམས་དེར་གལ་བཞག་ཡོད་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ང་ཚོ་ཡུ་རོབ་ཀྱི་ངོས་ནས་མཉམ་རུབ་རེད་གཅིག་སྒྲིལ་ཐོག་ནས་ལངས་ཡིན་ན་ད་པུ་ཏིན་གལ་གི་བྱེད་ཐུབ་ཀྱི་མ་རེད་ལབ་ནས་དེ་འདྲའི་གང་ལྟར་གཏམ་བཤད་གལ་ཆེ་བོ་ཞིག་ད་སྔོན་དུ་བྱས་ཤག་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟའི་ཆར་ཡུ་རོབ་ཀྱི་ངོས་ནས་ཡང་གང་ལྟར་ད་སྤྱིར་བཏང་དམག་ཤོར་རྗེས་ཟླ་བ་6་སྟེང་འགྲོ་ཡིན་ན་ད་རུང་ཡིན་ན་གང་ལྟར་དེ་འདྲའི་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཡོད་པའི་དེ་འདྲའི་རྣམ་འགྱུར་ཞེ་བོ་ཞིག་བསྟན་གྱི་འདུག་བ། དཔེར་ན་ད་སྔོན་གཏམ་བཤད་དེ་གི་ནང་ལ་ཨ་ནི་ད་དུང་ཡུ་རོབ་ཀྱི་ད་རུང་ཡང་མུ་མཐུད་མཚོན་ཆ་ཞེ་བོ་ཞིག་བཏང་ཡ་དེ་འདྲའི་སྐད་ཆ་ཅིག་བཤད་བསྡད་འདུག་བ། ད་དེ་ཡང་བཤད་དགོས་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཡུཀ་རེན་ལ་དམིགས་བསལ་གྱི་མཚོན་ཆ་ཞེ་བོ་དགོས་ཡ་དེ་ཚོ་སླེབས་བསྡད་ག་རེ་ཟེར་ན། དང་པོ་དེ་ལ་ས་ཆ་མང་པོ་ཚུར་ཐོབ་རྒྱུ་དེ་དེ་ཡག་པོ་ཞིག་སྲུང་སྐྱོབ་བྱེད་ལ་མཚོན་ཆ་དགོས་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་ད་རུང་ཡང་ད་ལྟ་ཕར་ཤོར་རྒྱུ་ས་ཆ་མང་པོ་ཞིག་ད་རུང་ར་ཤི་ཡ་ལག་པ་ཡོད་རེད་བ། དཔེར་ན་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་ལུ་ཧན་སི་ཀྲོའུ་ར་ཌོ་ནེ་སི་ནང་ག་ལ་གང་འཚམ་ཤོར་ཡོད་རེད། ཨ་ནི་མ་རི་ཡ་པུ་ལ་གང་ལྟར་ས་ཆ་མང་པོ་ཤོར་བསྡད་རེད་བ། དེ་ཚོ་ད་རུང་ཚུར་ལེན་དགོས་རེད་བ། དེ་ཚོ་ལེན་ལ་མཚོན་ཆ་མེད་པ་ན་ད་ཡུཀ་རེན་གང་གལ་ཆེ་ཐུབ་མ་རེད་བ། འོ་དེ་ཚོ་ཚང་མ་ལ་གཞིགས་བྱས་ཨ་ནི་གང་ལྟར་ཁོང་ཚོ་མགོ་ནས་མཚོན་ཆ་ཞེ་པོ་བཏང་གི་དེ་འདྲ་ཅིག་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་ཡུ་རོབ་ཀྱི་ནང་དེ་འདྲ་གི་རྒྱབ་སྐྱོར་ཞེ་པོ་ཡོད་པའི་རྣམ་འགྱུར་ཞིག་བསྟན་བསྡད་འདུག་བ། དེ་བྱས་ད་དེ་རིང་ཕལ་ཆེར་ཁ་སང་ང་ཚོ་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་རིང་འདྲ་དེ་བྱས་ཨ་ནི་ཡང་སང་ཉིན་ནང་དུ་ཡང་ང་ཚོ་དེར་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ཨ་ནི་ཚང་མ་གིས་གཟིགས་རོགས་བྱེད་ལེ། ལགས་སོ་ཐུགས་རྗེ་གནང་། ཨ་ནི་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།